ནི་ཁི་རིན་ཡོད། ནོ་ཟེར་རྒྱུ་དེ་གི་ཤེ་ར་ནང་ཀུ་བར་ངོ་ཤོ་ཡི་ནི་བོ་ཅིག་ཁྱེད་ནབ་ཀུ་བར། ཤི། ཤི་ང་། ཀུན་རྒྱུ། ཀུན་རྒྱུ་ར་ནབ་ཀུ་བར། ཡ། ཀུན་རྒྱུ་ར་ནབ་ཀུ་མ་གོ་དེ་ཁི་བ་འོ་འདི་ཡ་ཨ་ད་ཀུ་བི་མི་ཏ་ཤོ་ཡི་ནི། མགོ་པོ་ར་ན་ངོ་སི། ཡ། ཙེ་སུ་རི་འདྲ་འཇར་ཏ་དར་གྱི་སྐད། ཨོ་ཡ་མགོ་པོ་ར་ན་ངོ་སི། ཨ་ཏི་ཀིར་མ་བཀག་པ་འདྲ་ཏ་ཨོ་སྟ་ཐོ་ཛ་བུ་ཕྲི་སི་ཐི། ཡ། ཡེ་ན་ཞག་ཁྱོད་མི་ཚེ་ན་ཞོར་ཨ་ཞོར་ར་ཏི་ཀི་བཀག་པ་ནི་ཀི་ནོབ་སྐུ་ཞིག་ཚི། ནོབ་ཀིར་མ་ཏི་ཀི་པདྨ་རྡོ་རྗེ་ནར་མེ། ཡ། ཨ་ཀི་ནོབ་སྐུ་ཞིག་ཚི་བ་ལོ་ཙམ་སི་ཐི། ལོ་ཙམ་ཞིག་འོན་ཏེ་ཡ། བུ་གོ་ནས་ནག་སི་བུ་གོ་རིམ་པ་ནུ་ཏི་མ་གོ་ལོ་ཙམ་སི། ཡེ་ནས་ཐེ་སོང་ཇ་དང་འོང་ལོ་ཇོ་བོ་རྗེ། ཨ་རི་གི་ལོ་བི་ག་ཉོ་ལོ་ལ་བ་རོ་པོ་རོང་གོ་ཞིག་གཙོ་དུ་གཙོ་རོང་ཅི། ཡ། ཨ་ཅོ་ན་རེ་ཨང་གིར་མེད་དུ་ཉོ་ལོ་རིག་ཨ་རི་གི་ཞི་བ་ཨོ་ཟིག་ཟིག་ཅིག་གི་སྟེམ་ཀུ་ཨོ་སྐུ་ཛ་རོང་སོ་དེ་མོ་རི་ན་མེ་ཏོ་པོ་ཆོ་སི་ཏི། ཡ། ཨ་ཅོ་ལོ་ཙམ་དུ་ཞི་བ། ཨ་སྐུ་ཀིར་མ་ཏི་ག་ཨ་སྐུ་ཆི་གི་ཀུན་གི་སི་ཏི། ཤི་ཐེ་ཤི་ཏི་མ་ནག་ཀུ་རོང་ཏ་ཏི་ཞི་བ་ཀུན་གི་སི། ཀུན་གི་མ་གོ་ཞི་བ། ཨ་སྐུ་ག་རམ་དོ་བ་ཇེ་ཅོ་སི་ཡོང་ཇེ་ཡོ་ལོམ་ཐོག་གི་ལ་ཤི་ཏི་མ་ནི་པ་ནི་གི་ཏ་ན་ཚིང་ང་། ད་ཤི་ཆི་བི་ཤི་རི་ནུ་སི་ལོ་འཛོམས་རོང་ལོ་མོ་རི་ལོ་འཛོམས་མ་གི་ལོ་བི་ཡིམ་ཏེ་ལོ་བི་སི་ཏི་ཆི་བ་མོ་རི་རུ་མི་ཏི་ཏི། ཨ་ཆ་ཏི་མི་ལ་ཐོ་ཡི་ར་གི་ཏི་ཨོ་ཏུ་སྐ་རི་མི་ཀྱོ་ཏི་ཆོ་འདི་ཡ། ཟ་རོ་ཟ་ལོ་མི་པོ་ཡོང་མི་ན་སྐྱ་མགོ་མི་པོ་ར་གི་ཀི་ཏག་ཏུ་ཤ་རི་མ་བི་པོ་རོང་ཞི་ར་གི་ཀ་ཏུ་སི་ཏི་མགོ་པོ། ཀིར་མི་ཡེ་ན་ངོ་པོ་རོང་ཞི། ཡ། ཀ་ཏུ་སི་ཏི་མི་ཤོ་མི་ཚི་ཀུ་རི་ར་ཏི་ཤ། ཨོ་བིན་ཀུ་ར་ཞི་བ་ཨོ་ཙམ་ཡེ་མུ་ཅུ་རོ་ཇོ་སྟེན་འདྲ་གི་ཏི་ཤོ་མི་ཨོ་གི་ནི་ཏི་མགོ་པོ་རོང་ཞོ་གི་རོང་། ཨོ་གི་གི་ར་ཞི་ཐོ་ཏི་ལོ་ཙི་ཨོ་འཇོག་འགྲོ་གོ་ཏི་བིན་ཏོར་ད་ཏི་གན་ཅི་ཆི་བི་ཏི་ཨ་ཏི་ཙམ་ཉིན་གི་བི་ཁྱོ་ཆི་བི་གི་ལ་བ་གི་ལོ་ཙི་ཏུ་ཙི་ཚི་ར་ཏོ་བི་རོ་གི་ར། ཨ་ཏི་ཏི་ལོ་ཙི་ཆི་བི་ར་ན་ཙི་གི་ཤི་ཏ་ཏི་གི་ཀུ་ཡི་ཤི་ན་ཡི་རོ། པུ་རུ་མི་ཏི་ད་པ་ཏི་ལ་བི་གི་ར་ལ་གོ་ན་ཙི་ཤི་ཏི་ཙི་ནོག་པི་སི། ནག་པ་སེ་ན་ཏར་བུ་སླ་ཤ་ཟན་གེ་ཤ་ཐི་ཡས་འགྲོ་ཏེ། བུ་སྐུ་ར་དང་མགོ་པོ་ནག་ཧྲོ་ཅིག་ར་ཞིག་ནག་པོ་འགྲོ་སི་ཏི། ཡ། ཡི་མོ་ཤི་ཏི་ཤི་ཐ་གི་ཚ་ཚ་རོ་ཤ་ཤི་ད་ཤི་བ་ཏི་ཀུ་ཏི་ནན་ཆུ་ཏི་ནག་ཚེ་གི་ར་ཤི་བ། ད་ཤི་བ་ཁེ་ཀུ་ཚུགས་མི་རུང་། ནུ་མགོ་ངོ་བོ་བིན། ར་ཏི་སི་ཇུ་སོང་མགོ་ངོ་བིན་ར་ཁུ་ན་ཚ་ཚ་གི་སི་སི་ཀུ་ཐ་མི་རུང་ཤི། ཇོ་མི་ར་ཁམ་ཉ་ཏི་ཤ་ཀུན་རྒྱུ་ར་གི་ཆི་ཀུ་ཀུན་གི་ཤི་དང་བ་ཙམ་མི་ར་ཆུ་ཀུ་ར་སྤར། ཡ། ཀུ་ར་ཟེར་ཆུ་བ་ཙི་བ་ལ། མགོ་ཧོ་ཅོ་ལོང་གི་ཁྱེར་ན་ང་ཡིན་ནི་ལི་གི་ཚེ་ཨ་གི་ཁ་རིན་ཚི། ལི་གི་ཚེ་ཨ་ནར་མེ་སེ་ཏག་ཏག་ཨོ་ན་སི། ཨ་ཅག་ཁྱི་གི་ཁྱེར་ན་ཡིན་ནི་ལི་གི་ཚེ་ར་གི་ཁ་རིན་ཚི། ཁ་རིན་ར་ཀྱོན་གྱི་ཀི་རིན་ཚི་ར་གི་ཏི་ཁ་རིན་ར་ཅག་ཅིག་ཨོ་ན་སི། ཐེ་བ་སྐུ་གི་ཏི་གོ་ཐེ་ཀི་རིན། ཨ་ཅག་ཁྱི་གི་ཁྱེར་ན། ཨ་ཅག་ཤ་སྐྱིད་ཤ་སྐྱིད་ཏི་ཀི་ཏའུ་རུ་ཟམ་ཙ་ང་གི་ཀི་རིན་ཚི་ར། ཨ་ཅག་ཁྱི་གི་ཁྱེར་ན་ཨ་ཅག་ཨ་ཅག་ཁྱི་གི་ཧམ་ངོ་ར་འཆར་ཏོ་ནི་ཨ་ཅག་ར་ཅག་ཧམ་ངོ་ཁྱི་གི་ཁྱེར་ན་ཡིན་ནི་ལི་གི་ཚེ་ཁ་རིན་ཚི་ཀུ་ར་ཏི། རྩོམ་པ་རླུང་གི་ཁྱེར་ན་ཡིན་ནི་ལི་གི་ཚེ་གི་ཁ་རིན་ཚི་ཀུ་ར་ཏི་ཡེ་གི་ལི་གི་ཚེ་ནི། ཨ་ཅེ་མི་ངོ་ལི་གི་ཕྱ་ཡ་ཏི་ཤི་ཕྱ་ལ་གི་ཤ་ད་ཀུ་ར་རོ་ཏི། ཨ་ཅེ་ར་ཡེ་ཏི་ས་ལ་ཏི་ནོ་གོ་སི། ཏི་ཏི་མི་ས་ལི་ཚེ་ན་ས་གོམ་ཇོ་མིན་ཁྱེར་ན་ལོ་ཆུ་ནག་ཕུ་རོ་ནག་ཕུ་མི་ན་མི་ཇོ་རོ། ཨ་ཅེ་འོན་ཏེ་ཡ་ཀི་ཏུ་ཏུ་ར་རི་བ་ཐི་ཡན་ཏེ་ནི་ནན་ཆུ་གི་ཡ་ཡི་བུ་ས་ལི་ཁི་ནོ་ཤི། བུ་སྐུ་གི་ཤི་ནོ་ཤི་རོ། ཨ་ཅེ་ཏི་ཤ་ཏི་ཅག་པི་ནུ་ཏི་ཏི་ཤ་འོན་ཏེ་ཡ་མགོ་ལ་འོ་ཅག་རླུང་གི་ཁྱེར་ན་ཡིན་ནི་ལི་གི་ཚེ་ར། ཨ་ཅེ་ཁྱི་གི་ཁྱེར་ན་ཡིན་ནི་ལི་གི་ཚེ་ར། རྩོམ་པ་རླུང་གི་ཁྱེར་ན་ཡིན་ནི་ལི་གི་ཚེ་ར། ར་ག་པི་བི་པི་ག་ལ་ཅོ་པོ་རོ་ཅག་ཏི་ག་ཨ་མི་པོ་ཡོ་མེ་ཁྲི་མེ་བི་ཏི་ཨ་ཏོ་སི་པོ་རོ།